Wish you a many, many happy birthday to both of you ར། ཨ་ནི་སྙིང་རྗེ་ད་ཁོང་ཚོ་གཉིས་འགྲོ་ཡིན་ན། ཨ་ཁུ་ལགས་ད། ཞེ་པ་ཁ་ང་ཡང་ཞེ་པོ་ཁོ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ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 ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to our channel. གལ་སྲིད་ང་ཚོ་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་གནང་། ཨ་ནི་ད་ང་ཚོ་གི་བརྙན་ཐུང་མང་པོ་ཞིག་ལ་ད་འཁྲུངས་སྐར་ག་ཅིག་བརྙན་ཐུང་མང་པོ་ཞིག་བླུགས་ཡོད་ར། འདི་ལ་ཁ་ཤས་ཤིག་ལྟ་མི་འདུག་ར། ཨ་ནི་ཡིན་གཅིག་མིན་གཅིག་ལྟ་རོགས་གནང་། ཨོ་རི་ས་ག་ཅིག་ཨོ་རི་ས་ག་ཅིག་འཁྲུངས་སྐར་འདི་ཡིན་གཅིག་མིན་གཅིག་ལྟ་རོགས་གནང་། འཁྲུངས་སྐར་དཔེ་ཡག་པོ་དཔེ་སྐྱིད་པོ། ད་ལན་འདི་ལ་འཁྲུངས་སྐར་ཧང་སང་ཡ་སྐྱིད་པོ་བྱུང་ཟེར་ར། ཨོ་ཨ་ནི་ཁ་ཅིག་ལྟ་ན་ཡོད་ད་ད་ལོ་ད་ང་ཚོ་ཡོད། དཔེ་ཚང་མ་ཡོད་དུས་ཚོད་འོ་ར་ཡོད་ཡོད་བི་ཛི་ཆགས་སྤིན་ནང་མི་ཚང་མ་ཡོད། འཁྲུངས་སྐར་དེ་ལོ་གསར་ལ་འཁྲུངས་སྐར་སྐྱིད་པོ་བྱུང་ས་ལོ་ལས་ང་རང་ཚོ་འཁྲུངས་སྐར་གོང་ས་མཆོག་འཁྲུངས་སྐར་ཡོད་ཡོད་སྐྱིད་པོ་བྱུང་ཉི་མ་གསུམ་པོ་ཧང་སང་སྐྱིད་པོ་བྱུང་ཟེར་ར། བི་ལོག་དེ་འཁྲུངས་སྐར་གྱི་བི་ལོག་ཡིན་གཅིག་མིན་གཅིག་ལྟ་རོགས་གནང་། མང་པོ་ད་ལྟ་ལྟ་མི་འདུག་ར། སབ་སི་ཀ་རའི་བར་ཚང་མ་ལ་འབོད་སྐུལ་ཞུ་གི་ཡོད་ར། ཡིན་གཅིག་མིན་གཅིག་ལྟ་རོགས་གནང་ལས་ར། ཁྱེད་རང་ནས་འཛམ་གླིང་ས་ཕྱོགས་ཡོངས་ལ་ཡ་ཨ་ནི། མ་རེད་མ་རེད། ལོ་གསར་ལ་འཁྲུངས་སྐར་དེ་ང་ཚོ་གྲ་རྒྱས་བཏང་དགོས་རེད། ང་ཚོ་གཞིས་བྱེས་མ་རེད་ང་ཚོ་ཚང་མ་འཛམ་གླིང་ཚང་མ་ན་ཚ་ཡ་འོང་དེ་ལན་ཡིན་ར། ཨ་ནི་ང་རེད་ན་ར་ཡ་སྙིང་རྗེ་ག་རེ་ཝིཤ་བྱས་ལེ་ཝིཤ་བྱས་ཡོད་ལ་ན་ར། ཀུན་དགའ་བློ་གྲོས་དང་བསྟན་འཛིན་དགའ་འཛོམས་ལ་ཨ་ཤོ་སྒྲོལ་དཀར་གྱིས། Wish you a many, many happy birthday to both of you ར། ཨ་ནི་སྙིང་རྗེ་ད་ཁོང་ཚོ་གཉིས་འགྲོ་ཡིན་ན་ང་ཚོ་ད་ལྟ་བར་དུ་ཡ་བར་ཌེ་ཁོང་ཚོ་མཉམ་དུ་བཏང་མ་མྱོང་ར། ད་ནེག་སི་ཊའིམ་ལོ་ག་ཚོད་ཅིག་ལོ་གསུམ་ལོ་ད་ལོ་གསུམ་ལོ་བཞི་ལས་དུས་ང་ཚོ་ཕར་ལ་སླེབས་ཀྱི་ང་ཚོ་དེ་ང་དེ་ཡོད་ང་རང་ཡོད་ད་དེ་ཡོད་ར། ཨ་རི་འགྲོ་གོ་ར། ཨ་རི་སླེབས་ལོ་མ་རེད་གཞིས་ཆགས་དེ་འདྲ་འགྲོ་ཡ་ར་ཡིན་མི་འདུག་ཨ་ནི། སྙིང་རྗེ་ཁོ་རང་གཉིས་ཀ་ལ་ར་ཧེ་པི་བར་ཌེ་ལོ། ཨ་ཤོ་སྒྲོལ་དཀར་གྱིས་ཁྱོད་རང་ལ་བར་ཌེ་ཝི་ཤེས་དཔེ་མང་པོ་ཡོད། ཨོ་ཨ་ནི་བསྟན་འཛིན་གདུགས་དཀར་དང་། བསྟན་འཛིན་དགའ་འཛོམས། མ་རེད་ཁ་མ་ཁ་མ་ཤ། བསྟན་འཛིན་དགའ་འཛོམས་དང་ཀུན་དགའ་བློ་གྲོས་ལ་ཨ་ནི་འཁྲུངས་སྐར་ལ་ཨ་ཤོ་ཆུང་ཤོས་ནས་ཁྱོད་རང་གི་འཁྲུངས་སྐར་ལ་སྐྱེས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཁྱོད་གཉིས་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བ་དང་སྨོན་ལམ་ཡོད། ཨ་ཤོ་ཨ་ནི་མགྱོགས་པོ་ཐུག་གོ། ལོ་100་བསྡད་པའི་སྨོན་ལམ་ཡོད། ལོ་100་ད་ལོ་ལོངས་སྤྱོད་དང་། ཨ་ནི་ཨ་ཤོ་ཁོང་ཚང་མ་ཁྱོད་རང་ཚོ་ཉི་མ་རྟག་པར་དྲན་བསྡད་ཡོད་ད་ལོ། ད་ཁྱེད་ལབ་གང་སོང་། ཀེ་ར་ཤུ་ཤུ་ཏུ་རྟག་པར་དྲན་གྱི་ཡོད་ས། ཏུ་དཀར་ཆི་ད། ད་ང་ད་རིང་བསྟན་འཛིན་དགའ་འཛོམས་དང་ཀུན་དགའ་བློ་གྲོས་ཀྱི་སྐྱེས་སྐར་ཉིན་མོ་ལ་ད་རིང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ག་ལ་ཡ་ལ་ན་སྙིང་རྗེ་ད་ཁོ་རང་གཉིས་ཀྱི་འཁྲུངས་སྐར་འདི་ད་རིང་ཐེངས་མ་གསུམ་པ་ལོ་གསུམ་ལོ་གསུམ་པ་ལོ་གསུམ་གསར་པ་ལ་འགྲོ་ཁ་བསྟན་དགོས་རེད། ཁོ་ཚོ་ཁ་བསྟན་དགོས་ཡོད། སྙིང་རྗེ་ད་ལྟ་བར་དུ་ཁོང་ཚོ་གཉིས་མཉམ་དུ་ད་མང་པོ་གི་ཊའིམ་སི་པེན་བྱས་འགྲོ། ང་ཚོ་འགྲོ་ར་ཡི་མི་འདུག་ང་ཚོ་མཚམས་མཚམས་ཡར་མར་འགྲོ་ན་ང་ཚོ་གི་ད་སྙིང་རྗེ་ཞོར་ལ་ཐུག་གི་འདུག་ཡ། ད་ཁོང་ཚོ་འགྲོ་ན་སྙིང་རྗེ་བ་ལུ་བ་ལ་བསྡད་ཀྱི་ཡོད་རེད། མ་ནི་བ་ལ་བ་ལུ་བ་ལ་ཡ་འོ་དེ་བསྡད་ཀྱི་ཡོད་རེད་ཡ། ང་ཚོ་ཐུག་ཡ་རེད་མི་འདུག་ང་ཚོ་གཞིས་ཆགས་ལ་ཡོད་ར། ད་ལོ་ལ་ཐེངས་མ་གཅིག་འགྲོ་ཐུབ་ན་ཐུབ་རེད་ཡ། ད་ལོ་ཐུག་ཡ་ར་མ་སོང་། ད་ལོ་ང་ཚོ་ལྡི་ལི་བར་དུ་འགྲོ་དེ་ནས་ཐུག་ཡོད་མ་རེད་སྙིང་རྗེ་ཡ། ཁོང་ཚོ་བས་བི་ཛི་ཆགས་ང་ཚོ་ཡི་བི་ཛི་ཆགས། ད་འོ་དེ་སྙིང་རྗེ་ཨ་ཤུ་གིས་ཁྱོད་རང་གི་སྐྱེས་སྐར་ལ་ཨ་ཤུ་ཡ། ཁ་ལོ་རེད། ཁ་ལོ་རེད། བཀྲ་ཤིས་བདེ་ལེགས་ཡིན། ཨ་ནི་སྐྱེས་སྐར་ཉིན་མོ་འདི་ཡག་པོ་ཡོང་བའི་རེ་བ་ཡོད། སྨོན་ལམ་ཡོད། ན་ཚ་མ་ཡོང་བ་ཤོག་ཁྱོད་རང་གཉིས་ལ་འོ་འདི་སྨོན་ལམ་ཡིན་རྒྱ་ཡིན་ཡ་རྟག་པ། ཨ་ནི་གཞན་པ། ཨོ་ཀུན་དགའ་བློ་གྲོས་དང་བསྟན་འཛིན་དགའ་འཛོམས་ལ་ཁོ་རང་གཉིས་ཀྱི་ཨ་ནི་འཁྲུངས་སྐར་གྱི་ཉིན་མོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་དང་ཨ་ཤུ་གིས་ཨ་ནི་ཁྱོད་རང་ལ་རྟག་པར་སྨོན་ལམ་རྒྱག་གི་ཡོད། ཨ་ནི་ཁྱོད་རང་སྐྱིད་པོ་བྱུང་བ་ཤོག་ན་ཚ་མ་ཡོང་བ་ཤོག་ཁྱོད་རང་གཉིས་ལ་ར། ཨ་ནི་ཚེ་རིང་པོ་བསྡད་པ་ཤོག་ནད་མེད་ཚེ་རིང་ཡོང་ཁྱོད་རང་ལ་ཨ་ཤུ་གིས་སྨོན་འདུན་ཞུ་ཡོད། ཡང་འགྲོ་བ་མཉམ་པོ་པེག་བྱེད་དུས་ད་ང་ཚོ་སན་ཏོ་ཤམ་ཡིན་པ་སན་ཏོ་སོང་ང་ལ་ར། འགྲོ་བ་མཉམ་པོ་པེག་བྱེད་དུས་ཤག་དེ་ག་གཅིག་ཏུ་ཡིན་འགྲོ། ཁོས་ལེས་ཏག་ཏག་ཁྱེར་མི་འདུག་ཁྱེར་མི་འདུག་སན་ཏོ་ལེས་ལེས་ལེས་ཁྱེར། कितना लेस हुआ? एक, दो, तीन, चार, पाँच, छः, सात, आठ, नौ। རེད་རེད། བུ་གཅིག་ལ། ང་ཚོ་ཨ་ཅག་ཆེ་ཨ་ནི། ཕྲུ་གུ་ཊུ་ཝིན་སི་བུ་ཞིག་དང་བུ་མོ་ཞིག་རེད། ཨ་ནི་རྟག་པར་འདི་ལ་ཊུ་ཝིན་སི་དེ་བུ་དང་བུ་མོ་ཁོ་རང་གཉིས་ལ་ཀེག་ཅིག་བཟོས་ཡིན་ར། གཅིག་པ་གཅིག་པ་ཁོ་རང་གཉིས་ཚིག་འབྲུ་རེད་ད། ཨ་ནི་འཇིགས་མོ་སོང་ཡག་པོ་དཔེ་རྣམ་སྲས་བཏང་ད། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཡག་པོ་དཔེ་བྱུང་སོང་། ང་ཚོ་རྔན་པ་ཆུང་ཆུང་རུ་བྱིན་ཡོད་ར། ཞེ་དྲག་ཟིན་ཡ་ར་མ་ཟད། ཞེ་དྲག་ཟ་ཡི་མི་འདུག་ཡ་ཚང་མ་བའི་ལ་ད་བའི། ཨོ་ད་ང་ཚོ་ད་ཅི་ཁ་ལོ་རེད་བུ་སྐང་ལ་འགྲོ། ད་ང་ཚོ་ནང་ལ་ཡ་དེ་བི་ཟི་ཆགས་ས། ད་ང་ད་རིང་འདི་ལ་འོ་བསམ་སོང་། ང་རང་ལ་ཨ་ནི་སབ་སི་ཀ་རའི་བར་ཅིག་གིས་ང་ཚོ་ལ་ཨ་ནི་ང་ཅེ་ཅིག་ཅ་ལག་ཞིག་བསྐུར་ཤག་ང་དེ་སྟེ་འོ་བསམ་སོང་ར། ཁྱེད་ཚོ་ལ་མོ་ང་ཚོ་ལ་ཅིག་བི་ཌིའོ་ལྟ་ཡི་ཡོད་ལ་ཟེར། ཨ་ཅེ་ཁྱེད་ཚོ་ལ་ཅིག་བི་ཌིའོ་ལྟ་ཡི་ཡོད། ལྟད་མོ་ཆེན་པོ་དཔེ་འདུག་ཟེར་ར། སྙིང་རྗེ། ཨ་ནི་མཉམ་དུ་མོ་རང་ལ་བས་མོ་རང་བི་ཛི་ནེ་སི་ཆུང་ཆུང་ཞིག་འདུག་ར། ཨ་ནི་དེ་ངོ་དེ་ངས་སྟོན་དགོས་ར། ཨ་ནི་མོ་གིས་ང་ཚོ་ལ་ཊི་བེ་ཊན་སིས་ཊར་ལ་ཨ་ནི་མོ་གིས་འདི་བསྐུར་ཤག་ཨ་ནི་ཁོང་ཚོ་སྟོན་དགོས་ར། ག་རེ་ག་རེ་རེད། ཨ་ནི་ངས་འདི་མཉམ་དུ་ངས་འགྲེལ་བཤད་རྒྱག་ཡས་རྒྱག་ཡས་བྱེད་དགོས་ར། ད་མོ་གིས་ངེད་ཀྱི་ཁྱེད་རང་ཚོ་དེ། ཉི་མ་གཅིག་གི་རྫོགས་སྲིད་ད། ཡེ་ཤེས་ཀི་རི་སི་པི་ཅི་ལི་ལ་ཧོམ་མེཌ། ཡུལ་ཞིམ་པོ་འདུག་ཡ། འདི་སི་པན་ནས་རེད་དེ། སྟོང་པ་སྟོང་རྐྱང་ཆགས་སོང་། དེ་ང་ཚོ་དང་པོ་ཟ་རེད། སྟོང་པ་སྟོང་རྐྱང་ཆགས་སོང་། དེ་ཟ། འདི་མི་ཌི་ཡམ་རེད་འདུག་ད། མི་ཌི་ཡམ། ལར་ཇི་ཟ་འདོད་ཡོད་ས། ལར་ཇི་ཟ་འདོད་ཡོད་ས། ཟ་ལ་མ་ཟ་ལ་མ་སོང་ནས་རོ་ཅིག་ལམ་སང་ཐང་ཆད་ར་རང་ཉིད་ཏེས་ཨེན་ཅིག་ཁ་ཆེན་པ། ཨ་ནི་ལྟ་ཡིན་པ་པེ་ཀིང་དེ་འདྲ་ཡག་པོ་འདུག་ད་ཡོད་པེ་ད་ངས་ཚང་མ་སྟོན་ར། དང་པོ་ངས་ལ་ག་རེ་ག་རེ་བསྐུར་ཤག་ཚང་མ་སྟོན་ར། དེ་ཀི་རི་སི་པི་ཅི་ལི་མོ་རང་གིས་ང་ལ་ལབ་ས་ར། དང་པོ་ངས་ཨ་ཅག་ཨ་ནི་ག་རེ་དགོས་ལབ་ས་ར། ཨ་ནི་ཨ་ཅག་ཁྱོད་རང་བདམས་ནས་མེ་ནུ་བསྐུར་ཤག་ར། ཨ་ནི་ངས་ང་ལ་ཀི་རི་སི་པི་དེ་ང་ཟ་སྙིང་བྲོ་ས། ཨ་ནི་འོ་དེ་རང་དགོས་ལབ་པ། མོ་འོ་དེ་བསྐུར་ཤག་ཚང་མ་ལྟ་ལ་དེ། པེ་ཀིང་ཨེ་འདྲ་ཡག་པོ་འདུག་ཤ་ངས་པེ་ཀིང་རེབ་ཡོད་རྒྱག་ཤག་ར། ངས་ཚང་མ་ཆེ་ཤག་པ། དེ་གཅིག་འདུག་ཨ། ད་ཅི་དེ་གཅིག་འདུག་འོ་དེ་ད་ཟ་ཡོད་ཞིམ་པོ། དེ་གཅིག་བྱས། དེ། དེ་གཅིག་བྱས། དེ་གཅིག་པ་གཅིག་རྐྱང་འདུག་ར། གཅིག་པ་མ་རེད། གཅིག་པ་གཅིག་རྐྱང་མ་རེད། དེ་ མེག་སི་བྲིས་ཤག་དེ་མེག་སི་བྲིས་ཤག་མེག་སི་ནང་ཁ་ལོ། དེ་ཅི་ལི་ཨོའིལ་རེད་ཤག་དེ་ང་ཚོ་སི་པན་མ་འདུ་འགྲོ་ཡོད་ཨ། དེ་དེ་ཞིམ་པོ་འདུག་གས་བོ་རེད། ཏིང་ཏིང་ངེ་ལག་དེ་སོ། དེ་ཡ་དེ་དེ་དེ་ཞིམ་པོ་འདུག་ང་ཚོ་དེ་ཁ་ལོ་རེད། རྒྱ་མི་སི་ཞུ་ཡ་ཡ་ཤེལ་དམ་ན་ཡོད་གི་དེ། འོ་དེ་འགྲོ་འདུག་ཨ་འདྲ་ཞིམ་པོ་འདུག་ར། ཨ་འདི་པུ་ར་དིབ་འདུག་ད་ཤ་མེད། པུ་ར་པིའོར་ཝེཇ་རེད་ཤག་དེ། ཝེཇ་རེད་ཤག་ཤ་མེད་རེད་ཤག་ཨ་ནི་ཡ་དེ་ལྟ་ཡ་ང་དང་པོ་ཡ་ཟ་ཡིན་པ་དེ་ལས་ཡ་ང་དེ་ཞིམ་པོ་བྱུང་། དེ་ད་བག་ལེབ་ད་ག་རེ་མཉམ་ཟ་ན་ཡ་མོག་མོག་ད་ག་རེ་མཉམ་ཟ་ན་ཡ་ཞིམ་དྲགས་འདུག་ཡོད་ཞིམ་པོ་འདུག་ནེག་སི་ཊའིམ་ང་དེ་ཨོ་ཌར་བྱེད་ཡིན་ནས། ང་ནི་ཡོད་ཡང་ཡོད་ཞིམ་པོ་འདུག་དེ། ཁ་ལོ་རེད། འདི་བེད་ཞིམ་པ་བྱུང་ས། ད་ཞིམ་པོ་ད་ང་ཚང་མ་ཞིམ་པོ་འདུག་ར། ཡིན་ནས་འདི་སི་པན་ཞིག་འདུག་ཨ། ཅེ་ལ་དེ་ཅེ་ལ་ང་ཡང་ནེག་སི་ང་ཚོ་བི་ཌིའོ་བཟོས་ར། དེ་དུས་ང་འདི་སི་པན་ལས་ཡང་གོ་གནས་ཅིག་ཀི་རི་སི་པི་དེ་ངས་སྟོན་འོང་ར། ང་ཚོ་མ་ཏི་ཟ་ད་ན་འོང་ཅིབ་ཟ་ཡི་ཨ་ཡ། ཟ་མ་ཨ་ནི། ཁ་ལག་མེད་ན་ང་ཧ་འདྲ་ཟ་འོ། ཨ་འདི་ཟ་ཡི་འདུག་ཡ། ཨ་འདི་ཟ་མི་འདི་ཨ་ལོ་ཅིབ་སི་འགྲོ་འདུག་འདི་ཡ། འདི་ཡ། ཅིབ་སི་འགྲོ་འདུག་ད། རྔན་པ་ཟ་ཡ། ཙ་རབ་ཙ་རབ་ཙ་རབ། ཨེ་འདྲ་ཞིམ་པོ་འདུག་ད་དངོས་གནས། འོ་འདི་རེད་ཡ། དེ་རེད་དེ། ད་སི་པན་འདི་ཡ་ངེད་ཀྱི་ཁ་ལོ་ཨིན་སི་ཊ་གྷ་རམ་ཁ་ཅིག་ཨའི་ཌི་བྱས། ཨ་ནི་ཁ་ལོ་རེད་ཝ་ཊི་སེབ་བྱས། ངས་ཚང་མ་སྟོན་འོ་ར། ཡེ་ཤི་ཀི་རི་སི་པི་ཅི་ལི་རེད་ཡ། ཨེ་ཞིམ་པོ་འདུག་ང་དངོས་གནས་ལས་ང་ལྟ་ཡ་ཐང་། ད་རི་བིའུ་ཡ་དངོས་གནས་བྲིས་ཡོད་ར། ཞིམ་པོ་དཔེ་འདུག་ཁ་ཤས་ང་རང་ཚོ་ད་བོད་པ་ནང་ཡིན་ཅེ་ཚང་མ་ཁ་ཤས་ཚང་མ་ཧ་གོ་གི་མ་རེད་བསམ་གྱི་འདུག་ཡ། ཡག་པོ་དཔེ་འདུག་ཁྱེད་རང་ཚོ་དེ་ཨོ་ཌར་བྱེད་ར། དངོས་གནས་ལས་ཡ། ཡག་པོ་ཞིམ་པོ་དཔེ་འདུག་ར། ང་ནི་ཧང་སང་སོང་། ད་ག་ལབ་རེད། ཟ་མཁན་ཡོད་འགྲོ་ཟེར་ར་ཡ། ང་ཡ་ལ་མི་འདེ། མོ་ལ་ད་ག་ལབ་རེད། མོས་ང་ལ་བསྐུར་དུས་སྙིང་རྗེ། ཨེ་འདྲས་ང་ག་ལབ། ཨེ་འདྲས་ང་ཨེག་སི་པེག་བྱེད་མེད་ར། སྙིང་རྗེ་ཡོད་མང་པོ་བསྐུར་ཤག་གྲྭ་པ་འོ་ག་ཚོད་ཞིག་གཉིས་གསུམ་བཞི་ལྔ། གྲྭ་པ་ལྔ་བསྐུར་ཤག་པེ་ཀེ་ཇི་གཅིག་བསྐུར་ཤག་གྲྭ་པ་ལྔ་འདུག་ཨ་ནི་ལྔ་རེད། གྲྭ་པ་ལྔ་འདུག་ར། མཉམ་དུ་མོ་རང་གི་ནང་ལ་ཨ་ཙར་བཟོས་ཡོད་ས། ཨ་མ་ཙར། ཨ་མ་ཙར་གཅིག་བསྐུར་ཤག་འདི་ལྟ་ལ་གཅིག་བྱས། གཉིས་བྱས། རེད་བ། གསུམ་བྱས། བཞི་ལྔ་དྲུག་ནི་ལ་ས། གསུམ་བྱས་དེ། དྲུག་བསྐུར་ཤག་འདི་བཞི། འདི་ག་ བཞི། བྱས་པ་ཡ། ལྔ་དྲུག་དེ། ཚང་མ་བསྐུར་རྒྱུ་རེད་མོ་རང་གི་ཡ། ང་མོ་ལ་ཐུགས་རྗེ་གནང་ལས་ཡ། སྙིང་རྗེ། ང་མོ་ཡང་སྐད་ཆ་བཤད་ཡིན་བ། ཨིན་སི་ཊ་གྷ་རམ་ནང་མོ་ཀོན་ཊེག་བྱུང་ཟེར་ར། Tibetan sister ལ་བསྐུར་ཡ་ཡིན་ལ་ཟེར་ར། ང་ཐུགས་རྗེ་གནང་ལས་ར། དཔེ་ཡག་པོ་འདུག་དངོས་གནས་ཁོ་རང་། ཚང་མ་ང་རང་ཚོ་བོད་པ་ཚང་མ་ད་ཁྱེད་ཚོ་མོ་ལ་ང་ཡ་ནན་ཅིན་ཚང་མ་རྒྱབ་སྐྱོར་ཡག་པོ་བྱེད་རོགས་གནང་ཚང་མ་ར། ཨ་ནི་ཁྱོད་རང་ཚོ་སྔ་ནས་ཁྱོད་རང་ཚོ་པེ་ཤ་པའི་ཁ་ལོ་རེད། གོང་ཆུང་ཆུང་རེད་ཤག་རེད་མ། གོང་པའི་ཁེ་བོ་རེད་ཤག་གོང་ཆུང་ཆུང་རེད་ཤག་སྒོར་མོ་100། ངེད་ལ། སྒོར་མོ་100་རེད་ཤག་ཚང་མ་ལ། འདི་མ་འདི་ཁ་ཚ་ཡིན། གོང་ཧང་སང་མི་འདུག་ཡ། དངོས་གནས་ལས་རྫུན་མ་ཤི་མི་ད་ཡང་གོང་ཧང་སང་མི་འདུག་ང་ཡ་ཡང་སི་ངའི་སི་པན་ལ་ང་ཡོད་ཞིམ་པོ་བྱུང་སོང་། འདི་ཀི་རི་སི་པི་འདི་བྲོ་བ་ཡོད་ཆེན་པོ་འདུག་ག་ལ་ན། འདི་སླེབས་པ་དང་ང་ཚོས་ཟས་པ་ཆུ་ཚོད་ནང་ཆུ་ཚོད་1་ནང་འདི་རྫོགས། ཁ་ཚ་བོ་མི་འདུག་ད་ལོ་ཡང་ཁ་ཤས་ཁ་ཚ་བོ་མ་ཟ་མཁན་འདི་ཚོ་ཡང་ཁ་ཚ་བོ་མི་འདུག་མོ་བུ་མོ་འདི་སྤྱི་བཏང་མོ་རང་བཟོ་མཁན་འདི་པའི་བུ་མོ་འདི་ལོ་ཆུང་ཆུང་རེད་ཤག་ད་མོ་རང་ལ་འདི་ག་སྐྱིད། མོ་ལ་ཊེ་ལེན་ཊི་ཡོད་རེད་ཨ། དངོས་གནས་ལས་བོད་པ་ནང་ལོགས་ཨེ་འདི་ཡོད་ན་དཔེ་ཡག་པོ་མཐོང་ནི་ལས་དགའ་བསུ་ཡོད། དཀོན་མཆོག་གསུམ། དེ་དཔེ་ཡག་པོ་འདུག་བུ་མོ་འདི་མོ་རང་ལོ་ཆུང་ཆུང་རེད་ཤག་མོ་རང་གི་ཡེ་ཤེས་ག་ཅིག་འདུག་ད། ཡེ་ཤེས་ཀི་རི་སི་པི་ཅི་ལི་ཅིབ་སི་ཞིག་ནས་ཚང་མ་ཝེཇ་ཅིག་འདུག་ད་ལོ་ནོན་ཝེཇ་མ་འདུག་འདི་ཀི་རི་སི་པི་འདི་ཡོད་ཞིམ་པོ་འདུག་ཁྱོད་རང་ཚོ་ཡང་ག་རེ་མཉམ་པོ་ཟ་ན་འགྲིག་ཤག་ད་ཁྱོད་རང་ཚོ་བྲོ་བ་ཡོད་ཆེན་པོ། ཡིན་ནའི་ང་བུ་མོ་འདི་ག་ལ་ཡིན་ན་ད་བུ་མོ་འདི་ཡེ་ཤེས་ལ་ཡིན་འདི་མོ་རང་ལ་ཡ་དཔེ་ཡག་པོ་རེད་ཁྱོད་རང་། འདི་ད་མོ་རང་འདི་བི་ཛི་ནེ་སི་འདི་ཕྱིན་ལོ་2་འགྲོ་ཡོད། ཕལ་ཆེར་ལོ་2་འགྲོ་ཡོད། ལོ་2་འགྲོ་བར་བསམ་གྱི་འདུག་ངས་འདི་ཨིན་སི་ཊ་གྷ་རམ་ནང་ཁྱབ་བསྒྲགས་མང་པོ་མཐོང་སོང་ངས་ཡ། རྒྱ་གར་རེད་ཤག་མོ་ཨ་ཅེ་ཁྱབ་བསྒྲགས་བྱེད་མཁན་ཚང་མ་རང་ཚོ་བོད་པ་ཞེ་དྲག་མི་འདུག་ད་མོ་ལ་ཁོ་རང་རྒྱ་གར་རེད་ཤག་ཁྱབ་བསྒྲགས་མང་པོ་མཐོང་སོང་། ཡིན་ནའི་ང་ད་ལྟ་བར་དུ་ཅི་བསམ་མེད། ད་ང་ད་ནི་ཐེངས་མ་དང་པོ་བསམ་ཡོད། ཡོད་ཞིམ་པོ་ཡོད་བྲོ་བ། ཆུ་ཚོད་1་ནང་རྫོགས་སོང་ཡ། ད་གལ་སྲིད་ཁྱོད་རང་ཚོ་ཨོ་ཌར་བྱེད་ན་མོ་རང་འགྲམ་ནས་ཨོ་ཌར་བྱེད་རོགས་བྱེད། མོ་ཞིམ། ཡིན་ནའི་གོང་ཆེན་པོ་མི་འདུག་ལོ། ཁྱོད་ཚོ་གོང་ཁེ་བོ་རེད་ཤག་འདི་པེ་ཀེ་ཊི་འདི་ལྔ་ན་ག་ཚོད་འདུག་སྒོར་མོ་100་རེད་ཤག་འདི་གཅིག་པ་གཅིག་རྐྱང་། འདི་འདྲ་པར་ནང་ཡོད་རྒྱུ་འདི་འདི་རེད་ད་ལོ། འདི་180། འདྲ་པར་ཨེ་འདི་ལྟ་ན་ཆུང་ཏོག་ཏོག་ད། འདྲ་པར་ཆེན་པོ་འདུག་ད་ཡང་འདི། འདི་ཨེམ་ཨེལ་བྲིས་ཡོད་འདི། འདྲ་པར་ཆེན་པོ་འདུག་འདི་ལ་ག་བྲིས་ཤག་མའིལ་ཌི་ནས་བྲིས་ཤག་ མའིལ་ཌི། ད་ང་དེ་ནས་ཡ་ག་ལ་ཡིན་བྲིས་ལབ་ན། དེ་བུ་མོ་ཡེ་ཤེས་ལ་ཐུགས་རྗེ་གནང་། དང་པོ་ནས་ཐུགས་རྗེ་གནང་ལབ་ཡིན་ར། ང་ཚོ་ལ་ཨེ་འདྲ་ཊི་བེ་ཊན་སི་སི་ཊར་ལ་མང་པོ་དཔེ་བསྐུར་ཤག་ཡོད། མང་པོ་བསྐུར་ཤག་ར་ཡ། ཨ་ནི་ང་གཉིས་ཟ་ཡ། གཉིས་ནས་ཡ་གཉིས་ཅག་ཨེ་འདྲ་ཞིམ་པོ། དྲི་མ་ཨེ་འདྲ་ཞིམ་པོ་འདུག་ཡ། ཨ་ནི་ཤ་ཟ་འོང་མི་འདུག་ད། ཤ་ཟ་འོང་མི་འདུག་ཤ་ཟ་བ་དང་ཚོ་བ་དང་གཅིག་པ་རེད་ཤག་ཡ། ཞིམ་དྲགས་འདུག་འདི་ལ་པར་བཞག་ད་དེ། དེ་ལ་པར་བཞག་ད། ཁ་ནང་ལོགས་ལ་ཡ་སི་པན་བཞག་ད་ཡ། དངོས་གནས་ཁོ་རང་རེད་ཤག་དེ་སི་པན་དེ་ཡ་ཟ་ད་ཡ་ཁ་ཚ་ཡ་མར། ཁ་ཚ་ཨ་ནི་ཡ་ཨ་ལུ་ཅིབ་སི་དང་བེང་གན་ཅིབ་སི་རུ་ཟེར་ཡ། འོ་དེ་འདྲ་རུ་ཚོ་བ་ལས་སི་ད། ཞིམ་པོ་དཔེ་འདུག་འོ་ཞིམ་པོ། ཐུགས་རྗེ་གནང་། རེད་ར། ང་རང་ཚོ་བོད་པ་ཚང་མ་རྒྱབ་སྐྱོར་བྱེད་རོགས་གནང་། གཅིག་གིས་གཅིག་ནང་རྒྱབ་སྐྱོར་བྱེད་ན་དངོས་གནས་ཁོ་རང་ཡག་པོ་རེད་ར། ད་ང་ད་ཡོད་ཞིམ་པོ་བྱུང་སོང་ཡ། དྲང་པོ་ཤོད་ར། ཨ་ནི་ཁ་ལ་འོ་རེད། རྫུན་མ་བྲིས་ན་ཡང་རི་བིའུ་རྫུན་མ་བྲིས་ཡོད། ད་དངོས་གནས་ཞིམ་པོ་མེད་ན་ཞིམ་པོ་མི་འདུག་ལབ་ཡོད་བ་ནི་ཡ། རང་ཚོ་མ་ཡ་ད་དངོས་གནས་བྲིས་ཡོད་ལ། རང་ཚོ་ང་གཉིས་བྲིས་ན། ཞིམ་པོ་མེད་ན་ཞིམ་པོ་མི་འདུག་ལབ་ཡོད། རང་ཚོ་ང་གཉིས་བྲིས་ན་ཡ་དེ་ཅིག་ནམ་བར་དང་ཨའི་ཌི་དང་ཚུ་པར་བ་ལ་བཞག་ར། ཨ་ནི་ང་རོ་བྱིས། རྒྱབ་སྐྱོར་གནང་རོགས་བྱིས་དེ་བུ་མོ་དེ་ལ། ཨ་ནི་ཐུགས་རྗེ་གནང་ཡེ་ཤེས་ལགས། ཨ་ནི་ག་ལ་བ་ཡ་སྙིང་རྗེ་མོ། ང་རང་ཀོན་ཊེག་ང་ཨིན་སི་ཊ་གྷ་རམ་ནང་བྱུང་རེད་ཡ། མོ་ཨིས་ཀན་ཕིའུ་ཤེར་ཨ་ཅག་ག་འདི་ཡིན་ན་བསམ་གྱི་ར། ང་ཐུགས་རྗེ་གནང་ལབ་ར། ཨ་འདི་ང་ཨེག་སི་པེག་བྱེད་མེད་འདི་བསྐུར་ར་བསམ། ཐུགས་རྗེ་གནང་། ཞིམ་པོ་དཔེ་འདུག་ནེག་སི་ཊའིམ་ང་འདི་ཚང་མ་རྫོགས་ཚར་ར་ཡ། འོ་དེ་ང་ཨོ་ཌར་དྲན་ལ། ཨ་ནི་ཡ་ཐུགས་རྗེ་གནང་། ཨ་ནི་འདི་རོ་རེད། ད་ང་ཚོ་ཁ་ལོ་ཁ་སང་འཁྲུངས་སྐར་སྐྱིད་པོ་དཔེ་བྱུང་སོང་ར། ཡ་བི་ཟི་ཆགས་སོང་། ཨ་ནི་མཉམ་དུ་ང་ཚོ་ཅིག་ལ་ང་ཚོ་ལ་བི་ཡ་རྒྱབ་སྐྱོར་ཧང་སང་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཐུགས་རྗེ་གནང་ལབ་ར། ཨ་ནི་མཉམ་དུ་རྒྱབ་སྐྱོར་ནི་ཅེ་ད་ང་ཚོ་བི་ད་ཤ་ད་ཤ་སི་ཡོད་ཟེར་གོ་ར། ཧང་སང་རྒྱབ་སྐྱོར་ཡག་པོ་བྱེད་འདུག་ཨ་ནི་ཅེ་ཕྱི་ལོགས་ཁ་ནས་བི་ཕྱི་རྒྱལ་ཁ་ནས་བི་རྒྱབ་སྐྱོར་དཔེ་ཡག་པོ་བྱེད་འདུག་ར། ང་ད་ལྟ་བར་དུ་ང་ཚོ་ལ་རྒྱབ་སྐྱོར་བྱེད་པ་ལ་ཚང་མ་ཐུགས་རྗེ་གནང་ལབ་ར། འདི་ག་ནང་བཞིན་ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ར། ཨ་ནི་ང་ཚང་མ་མོ་རང་ ང་གཅིག་ལབ་ཡིན་ཟེར། ད་ལྡི་ལི་ལ་དང་པན་ཇབ་བྷ་སི་ལ་ཁ་སང་ཤ་སུའི་རྫོགས་ཤག་ལ་ས་ཡ་རང་རྒྱ་སྒོ་ནས་བཏང་ཡོད་རེད་ས། གཞིས་ཆགས་ག་བ་ཕྱི་རྒྱལ་འགྲོ་ད་ག་ནས་སླེབས་ཡིན་ན་ཚང་མ་ཕ་ནས་ཉོས་ཡིན་ཟེར་ར། Sister རེད་ད་ཡ། རྫོགས་རྫོགས་སོང་ཟེར་ར་ཡ། བ་ཡ་དེ་ང་ལ་ཡིན་ན་ཟེར་མགྱོགས་པོ་མགྱོགས་པོ་བཏང་ད་ཟེར་ར་ཡ། ད་ང་ཚོ་ཁ་སང་དེ་བཟོས་ཏིས་ཀི་མ་ལ་ཆའོ་རོ་རྒྱག་བཞིན་ནས་ཏིས་ཁར་བཟོས་ཡ། མགྱོགས་པོ་མགྱོགས་པོ་དེ་དུས་མགྱོགས་པོ་མགྱོགས་པོ་བཏང་ལས་བྱོས་ཡ། ཨོ་དེ་བཏང་ཡོད་ད། ལྡི་ལི་ལ་བཏང་ཡོད་རེད། ལྡི་ལི་པན་ཇབ་བྷ་སི་ཏི་དེ་ཨ་ནི་ཞིག་ད་ཧུང་སུ་ཧུང་སུ་ལ་བི་བཏང་ཡིན། ཨ་ཞེ་པ་བ་བཏང་རེད། མ་ད་ཡང་ལྡི་ལི་ང་ཚོ་ད་སྐད་གྲགས་ས་ཞིག་ཡོད་ཨ། པན་ཇབ་བྷ་སི་ཏི་ཚོང་ཁང་དང་པོ་གཉིས་པ་གཉིས་ཀ་ལ་ཡོད་རེད། ཀྲོ་ནི་ཨང་ཀལ་དང་ནན་དི་ཤོབ། ནན་དི་ཤོབ་འོ་དེ་བྱས་ར། ཨ་ནི་ཀོ་ལེ་གལ་ཤོ་ཀོ་ལེ་གལ་ལ་སྙིང་རྗེ་ཨེན་ཝི་ལེཇ་ར་བློ་བཟང་བསྟན་འཛིན་ཁོ་རང་ཚོང་ཁང་ལ་བི་ཡོད་རེད། ཧུན་སུར་གཞིས་ཆགས་ལ་བི་ཡོད་རེད། ཨ་ནི་བེ་ལ་ཀུ་པི་ཨ་པ་མ་ལ་ཡོད་རེད། ཨ་ནི་མོན་གྷོ་ཏ་མ་ཏ་མ་ལ་ཡོད་རེད། ཏ་མ་ཏ་མ་ལ་ཡང་རང་རྐྱ་བཏང་ཡོད་ལོ། ཨ་ནི་ཚང་མ་ཏ་མ་ཏ་མ་ལ་ཡང་ཉོ་རོགས་གྱིས། ཏ་མ་ཏ་མ་ཚོ་དང་ཉི་ཅོ་ཅོ་དེ་ང་ལ་ཨེ་ལ་ཟེར། བུ་མོ་ཟེར་ར་ཡ་ཁ་ཚིག་སྙན་མ་ནས་བཏང་རེད། ད་སླེབས་ཚར་ཡོད་ཀྱི་རེད་བསམ་ཟེར་ཟེར། ད་བཏང་ཐུབ་མ་ཟེར། དང་པོ་བཏང་ཚར་འགྲོ་རེད། ད་ཕར་ལ་འབྱོར་ཚར་ཡོད་ཀྱི་རེད། ཉོ་རོགས་གྱིས་ཚང་མ། ཡ་ཡ་འོ་འདི་རེད། ད་ང་ཚོ་ ང་ཚོ་ཅིག་ལོག་དེ་ད་ད་རང་ལ་ཙམ་བྱས་ཡིན། ས་ནི་ལའིཀ་ཤེར་སབ་སི་ཀ་རའིབ། ང་ཚོ་ཅིག་ལ་ཡ་ན་སོ་ལོ། ང་ཧ་ལ་ང་ཧ་ལ་ང་ཚོ་ནི་རྒྱབ་སྐྱོར་དཔེ་ཡག་པོ་ཅིག་འདུག་མི་དེ་ཚོས་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། ང་རང་ཚོ་ནང་མི་དང་ཁྱད་པར་མེད་ར། ང་རང་ཚོས་ཁ་ལོ་ད་ཡག་ག་བྱུང་ནས་ང་རང་ཚོ་ཤེར་བྱེད་ཡོད། སྡུག་ག་བྱུང་ནས་ང་རང་ཚོ་ཤེར་བྱེད་ཡོད། ག་རེ་ཐོག་ལ་ཡིན་ནས་ཁྱོད་རང་ཚོ་ང་ཚོ་ནང་མི་དང་ཁྱད་པར་མེད། ང་ཚོ་ལ་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། རྒྱབ་སྐྱོར་དཔེ་ཡག་པོ་ཞིག་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ང་ཚོ་ལ་ཡ། ང་ཚོ་7K་ལོངས་འགྲོ་འདུག་ད་སྐུ་མཁྱེན་7K་དེ་མགྱོགས་པོ་ཅིག་ལོངས་རོགས་གྱིས། ང་ཚོ་ཤ་ང་ཚོ་པའི་ད་བསམ་བློ་ཞིག་ན་ང་ཚོས་དེང་སང་ཡུ་ཊུབ་ད་ང་རང་ཚོ་ཨིན་ཀམ་ཡོད་རེད། ཡུ་ཊུབ་ཅིག་བཟོ་དགོས་རེད། ད་ད་ལ་ད་སོ་སོ་ལ་པེ་མེན་རག་འོ་ར། ད་འདི་ཡང་སྙིང་རྗེ་ང་རང་ཚོ་པར་ཊའིམ་ལུགས་རེད། ད་ང་ཚོ་ནང་འདི་འདི་ཡ་འདི་རག་འོ་ར། ང་རང་ཚོ་ལ་ཡ་རག་འོ་ར། ཡུ་ཊུབ་བཟོ་དགོས་རེད། ཨ་འདི་ང་ཚོ་ཏིས་ད་ཧ་ལོ་སྙིང་རྗེ་ཁྱོད་ཚོས་ཀྱི་བཀའ་དྲིན་ལ་ད་ང་ཚོ་འོ་འདི་འདི་རེད། ད་ལྟ་ཡ་ལས་དེ་ཡ་འོ་འདི་ང་ཚོས་མུ་མཐུད་ནས་ང་ཚོ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ད་ང་ཚོ་ལ་དཀའ་ངལ་ཅིག་ད་སྙིང་རྗེ། ཕྱི་ལོགས་ཁ་ནས་ཁ་ཤས་སླེབས་མཁན་དེ་ཚོ་ད་ལྟ་ང་ཚོ་ཁྱོད་ཚོ་ཞིག་སབ་སི་ཀ་རའི་བར་ཡིན། ཨ་ནི་ཁྱོད་ཚོ་བིག་ཕེན་ཡིན། ལའིཀ་དེ་སྙིང་རྗེ། འདུག་ལ་ལའིཀ་དེ་སྙིང་རྗེ། ཆུང་ག་ལ་ད་མ་འགྲོ་ནས་ཕྲག་དོག་ཟ་ཡིན་བྱས་ལའིཀ་མ་རེད་ཡ། ང་ལ་ཧ་ཟི་ཆུང་ཆུང་ཞིག་ཁྱེད་རང་བུ་མོ་ཅིག་ཡོད་ལ། ཨ་ཅག་ང་བིག་ཕེན་ཡིན་ལ། ཁྱོད་ཚོ་ཨ་ཅག་སབ་སི་ཀ་རའི་བར་ཡིན་ལ། བུ་མོ་སྙིང་རྗེ་མོ་ཞིག་འདུག་མིག་ཆེན་པོ་འགྲོ་ཡ། འོ་འདི་ཡིན་ལ་སོང་བུ་མོ་འདི་ཡ་སྙིང་རྗེ། བུ་མོ་ལོ་ཆུང་ཆུང་རེད་ཤག་ཅི་ད་ང་ཚོ་དེང་སང་ག་བ་འགྲོ་བ་ཡིན་ན་ཡང་མི་རྣམ་འགྱུར་ཡག་པོ་ཚོ་སྙིང་རྗེ། ང་རང་ཚོ་མཐོང་ལ་ང་ཚོ་མཐོང་ལ་ཁོང་ཚོ་དཔེ་དགའ་ཡོད་རྒྱུ་ར་སྙིང་རྗེ། ཏང་ཊི་བེ་ཊན་སི་སི་ཊར་རེད་ལས་སོང་ཡ། དགའ་ཡོད་རྒྱུ་ར་དཔེ་དགའ་བོ་བྱུང་གི་འདུག་ང་ཚོ་དཔེ་ཡ། ང་ཚོ་ལ་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ད་དུང་མུ་མཐུད་གནང་རོགས་གནང་། འོ་འདི་ལ་ཡིན། ད་རེས་བརྙན་ཐུང་འདི་ག་རང་མཚམས་བཞག་ཡ་ར། ག་རང་ད་ སུ་དང་ང་འགྲོ་ཡིན་ན་ཡང་ཡང་ད་ང་ཚོ་ཞིག་ལོག་དེ་ཡ་ཨིན་དྲི་ད་སག་སེས་ཆེ་རེད་བསམ་མ་སོང་ཡ། སག་སེས་བེ་ད་ཧང་སང་ཡག་པོ་དཔེ་ཆགས་སོང་ར། ཚང་མ་ཁྱེད་ཚོ་བཀའ་དྲིན་ལ་རེད། ད་ང་རང་ཚོ་ཀན་ཊི་ནིའུ་ཟེར་ན་འདི་དེ་ལས་ཡག་ག་བྱུང་གི་རེད་བསམ་གི་འདུག་ར། ད་མཚམས་མཚམས་བཟོས་ཐུབ་མི་འདུག་ད་ལས་ཀ་བི་ཛི་ཆགས་བཞིན་དངོས་གནས་ལས་ཡ་ལས་ཀ་བི་ཛི་ཆགས་བཞིན། ད་དུང་ལས་ཡུ་ཊུབ་བཟོ་དགོས་ཡུ་ཊུབ་བཟོ་དགོས་ལ་ བི་ཛི་རེད། ད་འཁྲུངས་སྐར་ཉི་མ་གསུམ་བསྡད་ས། འཁྲུངས་སྐར་ཉི་མ་གསུམ་ང་ཚོ་བསྡད་རེད། ད་སྐྱིད་པོ་བཏང་བཞིན་འཁྲུངས་སྐར་ཚར་བ་དང་ལས་ཀར་ང་ཚོ་བྱེད་ཡ་ལས་འཁྲུངས་སྐར་ལ་འདི་ཁྱོད་ད་པར་རྒྱག་ར་འདུག་ང་ཚོ་ད་པར་རྒྱག་དུས་ཚོད་རེད་མ་སོང་། ཨ་གཞས་འཁྲབ་དུས་གཅིག་པོ་པར་རྒྱག་ད། ང་ད་ཚེ་རིང་གཞས་འཁྲབ་ པར་རྒྱག་དུས་ཚོད་རེད་མ་སོང་། འཁྲུངས་སྐར་དུས་ཚོད་རེད་ད། པར་གང་རྒྱག་པར་དམིགས་བསལ་ད་སབ་སི་ཀ་རའི་བར་ཆེད་དུ་ད་བི་ཌིའོ་ད་བཟོ་དགོས་ཡོད་ར། ད་ང་རང་ཚོ་བི་ལོག་ཆེ་ནལ་ཅིག་རེད། ཨ་ནི་སབ་སི་ཀ་རའི་བར་རེད། ད་གཞིས་ཆགས་ཨོ་རི་ས་གཞིས་ཆགས་ནང་ལོགས་ཕྱི་རྒྱལ་འགྲོ་ད་ག་བ་ག་ས་ཡོད་ཁོང་ཚོས་ད་ལྟ་ངས་གྲོགས་ར་ད། འོ་དེ་ད་བི་ཌིའོ་གཅིག་བི་ཌིའོ་གཅིག་མ་ཆད་ཕྱིན་ཡ་པུ་ར་རྒྱག་ཡིན་པ། དེ་ཚོ་དེ་འཁྲུངས་སྐར་ཉི་མ་གསུམ་པ་ཉི་མ་གསུམ་ཚུགས་སོང་། ཉི་མ་གསུམ་ཅབ་དཔེ་སྐྱིད་པོ་བྱུང་སོང་ར། སྐྱིད་པོ་དཔེ་བྱུང་སོང་། ད་འདི་རུ་རེད། ད་ང་ཚོ་ད་ང་རང་ཚོ་པའི་གང་ང་རང་ཚོ་པའི་ཐོག་ནས་ད་གང་ཐུབ་ཐུབ་བི་ཌིའོ་ག་རེ་བི་ཌིའོ་ག་རེ་བཟོ་དགོས་ན་སང་ཉིན་ག་རེ་བཟོ་དགོས་ལ་ཨེ་འདྲ་བསམ་བློ་བཏང་བསྡད་ཡོད་ད་ར་ཡ། ཅི་ན་འདི་ད་མཚམས་མཚམས་བཟོ་ཡ་རག་གི་མི་འདུག་ཁ་ཅིག་ན་ཡ་ཡོད་བི་ཛི་ཆེ་ཨ་ནི་ཐང་ཆད་ཀྱི་འདུག་དཔེ་ཁོ་རང་མི་འདུག་ཉི་མ་གསུམ་འཁྲུངས་སྐར་ད་ཉི་མ་གསུམ་འཁྲུངས་སྐར་རྗེས་ལ་ལམ་སང་ང་ཚོ་ལས་ཀ་རེད་ཡང་། དེ་འདྲའི་ཐང་ཆད་ས་ཨ་མ་གང་ལས་ཀ་མེད་ནས་ཐང་ཆད་འདུག་ད་འཁྲུངས་སྐར་ལ་དེ་འདྲའི་ཐང་ཆད་ད་ཉི་མ་གསུམ་ཀན་ཊི་ནིའུ་འགྲོ་ར་ཡ། ད་ལས་ཀ་འགོ་འཛུགས་རེད་ཤག་ཡ་ཨ་ནི་ང་ཚོ་ད་རེས་བརྙན་ཐུང་ད་རང་མཚམས་བཞག་ར། ཨ་ནི་གང་ཚོ་སཔོ་ཊ་ཡག་པོ་དཔེ་བྱེད་འདུག་ར། ཨ་ནི་འདི་ག་ནང་བཞིན་མུ་མཐུད་ནས་ཡིན་ད། ར་ཨ་ཚང་མ་ཐུགས་རྗེ་གནང་། ཨ་ང་གོ་གནས་ཅིག་ལ་ཡིན་ཡེ་ཤེས་ཀི་རི་སི་པི་ལགས་ཐུགས་རྗེ་གནང་ལ་ཡིན་ར། Okay, ཡ་ཡ་ཨ་ནི་see you in next vlog.